ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། Welcome to day three of Winter Wonder Week. དེ་རིང་གི་ང་ཚོའི་གི་བརྙན་ཐུང་འདི་ནང་ལོགས་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་either, neither and both དེ་གསུམ་བེད་སྤྱོད་ཁག་ཁག་ག་འདྲ་བྱས་ནས་བྱེད་དགོས་ཡོད་རེད། ཁྱད་པར་ག་རེ་ཡོད་རེད་ལབ་ཆོག་ར། དེ་གའི་ཚང་མ་ཅིག་ཤེས་ཀྱི་ཡིན། ལྷན་རྒྱས་ཚོ་གིས་དེ་གའི་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཉི་མ་གཉིས་ཆེད་དུ་ལ་ང་ཚོའི་གི་བརྙན་ཐུང་འདི་གཉིས་བཞག་ཚར་རེད་རོ། Winter Wonder Week གི་དེ་གཉིས་གཟིགས་མཁན་བྱུང་མེད་པ་ཡིན་ན་ངས་playlist ཅིག་བཟོས་ཡོད། དེ་ལ་link བཞག་ཡིན། ལྷན་རྒྱས་ཚོ་གིས་དེ་གའི་ཅིག་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ལྷན་རྒྱས་ཚོ་གིས་གལ་སྲིད་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་འདོད་པ་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་channel ཐོག་ལ་subscribe གནང་བ་རེད་བྱས་ན་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། དེ་རོ་ང་ཚོའི་channel བརྒྱུད་ནས་དམིགས་ཡུལ་གཙོ་བོ་དེ་རང་རེད་རོ། བོད་སྐད་ཐོག་ནས་ཨིན་ཇི་ཅིག་བསླབ་ཡ་དང་སྦྱང་ཡ་གི་ཐབས་ཤེས་གང་མང་མང་བརྙན་ཐུང་ར་བརྒྱུད་ནས་འདུག་བྱས་ནས་རོ་ཆགས་བསྡད་ཡོད་རེད། ཨ་ནི་ལྷན་རྒྱས་ཚོ་consider that. ལགས་སོ། ཨ་ནི་ང་ཚོ་འགོ་ཚུགས་གོ། Intro. ལགས་སོ་ལྷན་རྒྱས། དང་པོ་ང་ཚོ་གི་either, neither, both དེ་གསུམ་ཚིག་ཁོ་རང་གི་དོན་དག་ག་རེ་ཆགས་བསྡད་ཡོད་རེད་ཅིག་ལྟ་གི་ཡིན་ད་རོ། Either ཟེར་དུས་ཙམ་པོ་གཉིས་ནང་ནས་གཅིག་བདམས་ཡ་ཡིན་པ་ཡིན་ན་ང་ཚོ་གིས་either བེད་སྤྱོད་བྱེད་ཀྱི་རེད་ར། ད་ཟེར་དུས་ཙམ་པོ་ལ་དཔེར་ན་ཆ་བཞག་པ་ཡིན་ན་དེ་ལ་ངེད་ཀྱི་tape དང་pencil ཅིག་ཡོད་པ་ཡིན་ན་ག་གི་དགོས་ལབ་པ་རེད་བྱས་ན་ཁ་ཐུག་pen, pencil ལབ་ནས་ལབ་བཞག་པ་རེད་བྱས་ན་ད་དེ་མིང་ཚིག་ཁོ་རང་ཆགས་ཚར་སོང་། མཚམས་མཚམས་ང་ཚོ་ཡི་སྐད་ཆ་བཤད་སྟངས་ག་འདྲ་ཡོད་རེད། ག་གི་བྱུང་ན་ཡང་གཅིག་འགྲིག་ས་རེད་ལབ་ཀྱི་ཡོད་རེད་ར། དེ་དུས་ང་ཚོ་གིས་ག་རེ་བེད་སྤྱོད་བྱེད་དགོས་ཡོད་རེད། Either. དཔེར་ན་ཆ་བཞག་པ་ན་ངས་ལྷན་རྒྱས་ཚོ་ལ་དྲི་བ་འདུག་སེ་དྲི་བ་ར་བྱས་ན། Would you like tea or coffee? ཁྱེད་རང་ཚིག་ཇ་དགོས་ཇ་དགོས་ལབ་པ་ར་བྱས་ན་ངེད་ཀྱིས་འདུག་སེ་ལབ་ཀྱི་རེད་ད། You can have either. You can have either ལབ་དུས་ཁྱེད་རང་འདི་གཉིས་ནང་ནས་ག་རེ་བཏུང་ན་ཡང་འགྲིག་གི་རེད་ལབ་ཀྱི་ཡོད་རེད་བ། དེ་ལབ་དུས་ཙམ་འདི་གཉིས་ནང་ནས་ག་རེ་གཅིག་ལབ་ཀྱི་ལབ་སོང་བ་ར། དེ་ང་ཚོས་either ཆགས་བསྡད་ཡོད་རེད། Neither ཟེར་དུས་ག་འདྲ་རེད། Neither ལབ་ན་option གཉིས་གདམ་ག་གཉིས་ཡོད་རྒྱུ་ནང་ནས་གཉིས་ཀ་ལྷན་རྒྱས་ཚོ་ལ་དགོས་མེད་པ་དང་གཉིས་ཀ་མ་དགའ་བ་ར་བྱས་ན་neither བེད་སྤྱོད་བྱས་རེད། ད་གིན་དེ་རང་ཡིན་ད། Would you like tea or coffee ལབ་དུས་ལྷན་རྒྱས་ཚོ་གིས་ད་གཉིས་ཀ་དགོས་མེད་པ་ར་བྱས་ཆུ་འདྲ་ཅིག་དགོས་ཡོད་པ་ཡིན་ན་ག་རེ་ལབ་ཡོད་རེད། Neither, I would love some water. ར། ང་གཉིས་ཀ་དགོས་མེད། ག་རེ་དགོས་ཡོད། I would love some water. ང་ལ་ཆུ་ཡོད་ན་འགྲིག་ས་རེད་ལབ་ཀྱི་ཡོད་རེད། Neither ལབ་དུས་tea and coffee གཉིས་ཀ་དགོས་མེད་ལབ་ཀྱི་ཡོད་རེད་ད། ད་both ལབ་དེ་ག་འདྲ་ཡོད་རེད། Both ཟེར་དུས་ཙམ་པོ་ལ་གཉིས་ཀ་ཡིན་པ་གཉིས་ཀ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། Tenzin has two children, both are married. བསྟན་འཛིན་ལ་ཕྲུ་གུ་གཉིས་ཡོད་རེད། གཉིས་ཀ་ག་རེ་བྱས་ཚར་རེད། ཆང་ས་བརྒྱབ་ཚར་རེད། Both are married ལབ་དུས་གཉིས་ཀ་ཆང་ས་བརྒྱབ་ཚར་རེད་ལབ་ཀྱི་ཡོད་རེད། དེ་ང་ཚོ་either, neither, both ལབ་དེ་དོན་དག་འདུག་སེ་ཆགས་བསྡད་ཡོད་རེད། ད་གཤམ་ལ་ང་ཚོས་ཀྱི་བརྗོད་པ་འདི་ལས་ཏིས་མང་བ་མང་བ་མང་བ་སྒང་ལ་ཁོ་ག་འདྲ་བྱས་ནས་ཕར་དོན་དག་གོ་ཐུབ་ཀྱི་འདུག་དེ་ཅིག་ལྟ་ཡ་ཡིན་ད། ལགས་སོ་ལྷན་རྒྱས། ད་དང་པོ་ང་ཚོས་ཀྱི་either ལབ་དེ་བེད་སྤྱོད་ག་འདྲ་བྱེད་དགོས་ཡོད་ཅིག་ལྟ་གི་ཡིན་ད་ར། Either ཟེར་དུས་ཙམ་པོ་ལ་ང་ཚོས་ཀྱི་ཅིག་གདམ་ག་གཉིས་ཡོད་པ་ནང་ནས་གཅིག་བདམས་ཡ་དེ་ང་ཚོས་ཀྱི་either ལབ་ནས་བེད་སྤྱོད་བྱེད་དགོས་ཡོད་རེད་ལབ་ར། ད་གདམ་ག་གཉིས་ཡིན་པ་དེ་ག་རེ་དགོས་ཡོད་རེད། གཉིས་ཀ་གཅིག་ཚིག་ཡིན་དགོས་ཡོད་རེད་ད། Book, window, pen ག་རེ་ཡིན་པ་ཡིན་ན་ཡང་གཅིག་ཚིག་ཡིན་དགོས་ཡོད་རེད་ར། ད་དེ་བརྗོད་པ་ནང་ངས་མར་འདུག་སེ་ལབ་པ་ར་བྱས་ན། There are two ways from here to the station. You can take either way or you can go either way. དེ་ནས་མེ་འཁོར་བབས་ཚུགས་བར་དུ་ལ་ལམ་ཁ་གཉིས་ཡོད་རེད། ཁྱེད་རང་ལམ་ཁ་གཉིས་དེ་ནས་ག་ནས་འགྲོ་ན་ཡང་འགྲིག་གི་རེད་ལབ་དུས། You can go either way. Right? Either ལབ་དུས་འདི་གཉིས་ནང་ག་གི་འགྲོ་བ་ར་བྱས་ན་ཡང་འགྲིག་བསྡད་ཡོད་རེད་ལབ་ཆགས་སོང་བ་ར། ད་བརྗོད་པ་གཞན་པ་ཞིག་ལབ་པ་ར་བྱས་ན། I bought two newspapers. ངས་ཚགས་པར་གཉིས་ཉོས་ཡིན། Which one do you want? ཁྱེད་རང་ལ་ག་གི་དགོས་ཡོད། ད་ངས་ལན་ག་རེ་རྒྱབ་ཀྱི་རེད་འདི་ལ། ག་གི་བྱུང་ན་ཡང་འགྲིག་ས་རེད་ལབ་དེ་ཡིན་པ་ཡིན་ན། Either, it doesn't matter. ར། ག་གི་བྱུང་ན་ཡང་འགྲིག་ས་རེད། ང་ལ་ཁྱད་པར་གང་ཡང་མི་འདུག་ཆགས་སོང་བ་ར། ད་བརྗོད་པ་གསུམ་པ་ཞིག་ལབ་ཀྱི་ཡིན་ད། There are two pictures on the wall. I didn't like either of them. ག་རེ་འདུག་གྱང་སྒང་ལ་པར་གཉིས་འདུག་ད་འདི་ནང་ལ་ངེད་ཀྱིས་neither ལབ་ཡོད་མ་རེད་ད་ར། I didn't like either of them. ང་འདི་གཉིས་ཀ་དགའ་མ་སོང་ལབ་ཀྱི་ཡོད་རེད་བ། ད་འདི་ད་ལྟ་ངས་དགའ་མ་སོང་ལབ་འདི་ལ་ཡང་བསྐྱར་either བེད་སྤྱོད་བྱས་སོང་བ། གཉིས་ཀ་དགའ་མ་སོང་ལབ་ཡིན་ན་ང་ཚོས་ཀྱི་neither བེད་སྤྱོད་བྱེད་དགོས་ཡོད་རེད་བ། ག་རེ་བྱས་ནས་རེད། ལྷན་རྒྱས་ཚོ་ཡིས་དོ་སྣང་བྱས། ངས་ག་རེ་ལབ་སོང་། བརྗོད་པ་གཉིས་པ་འདི། I did not like either of them. I didn't like ལབ་ནས་སླེབས་སོང་བ་ར། Negative ཚིག་འདི་བྲིས་ཚར་སོང་བ། ད་དགའ་མ་སོང་ལབ་ཡིན་ན་གཉིས་ཀ་ནང་ནས་ག་རེ་སྐུ་བྱས་དགའ་མ་སོང་ལབ་དགོས་རེད་བ། བྱས་ཙང་I didn't like either of them. ར། ད་འདུག་སེ་ལབ་ཡོད་མ་རེད་ད། I didn't like neither of them ལབ་ཡོད་མ་རེད་ད་ར། I didn't like either of them. འདུག་སེ་ང་ཚོས་ཀྱི་either ལབ་དེ་བེད་སྤྱོད་བྱེད་སྟངས་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོས་ཀྱི་neither བེད་སྤྱོད་ག་འདྲ་བྱས་ནས་བྱེད་དགོས་ཡོད་ཞིག་ལྟ་གི་ཡིན་ད་ར། Neither ཟེར་དུས་ཙམ་པོ་ང་ཚོས་ཀྱི་གདམ་ག་གཉིས་ནང་ནས་གཉིས་ཀ་མ་དགའ་བ་དང་གཉིས་ཀ་དགོས་མེད་ལབ་ཡིན་པ་ཡིན་ན་ང་ཚོས་ཀྱི་neither བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་ལབ་དུས་ཙམ་པོ་ལ་ཡང་དེ་ཡང་either འདྲ་བོ་ཡོད་པ་ག་རེ་ཡོད་ལབ་ན། གདམ་ག་གཉིས་ཡོད་རྒྱུ་དེ་ག་རེ་ཡོད་ལབ་ན། Neither ལབ་དེ་ག་དུས་ཡིན་ན་ཡང་གཅིག་ཚིག་མཉམ་དུ་སླེབས་ཀྱི་རེད་ད། Singular noun མཉམ་དུ་སླེབས་ཀྱི་རེད། ལགས་སོ། ད་ང་ཚོ་གི་བརྗོད་པ་ནང་མར་བཤད་ཀྱི་ཡིན་ད་ར། First I worked in an office, later in a shop. Neither job was interesting. ག་ལ་རེད། དང་པོ་ངས་ཡིག་ཚང་ཅིག་ལ་ལས་ཀ་བྱས་ཡིན། དེ་ནས་ངས་ཚོང་ཁང་ཅིག་ལ་ལས་ཀ་བྱས་ཡིན། Neither job was interesting ལབ་དུས་ལས་ཀ་ཡིག་ཚང་ནང་བྱེད་རྒྱུ་དང་ཚོང་ཁང་ནང་བྱེད་རྒྱུ་གཉིས་ཀ་ག་རེ་འདུག interesting མི་འདུག་སྣང་བ་སྐྱིད་པོ་ཡོད་ཡ་འདྲ་ཞིག་དང་སྐྱིད་པོ་འདྲ་ཅིག་གང་ཡང་མི་འདུག Neither job was interesting. གཉིས་ཀ་ནང་ནས་གཉིས་ཀ་སྐྱིད་པོ་མི་འདུག་ལབ་ཆོག་ར། དེ་ཆགས་བསྡད་ཡོད་རེད་ད། བརྗོད་པ་གཉིས་པ་དེར་ཅིག་གཟིགས་རོགས་གྱིས། Is your friend English or American? ཁྱེད་རང་གི་གྲོགས་མོ་དེ་དབྱིན་ཇི་ར། དབྱིན་ཇི་ལུང་པ་ཡོད་རྒྱུ་གི་དབྱིན་ཇི་དེ་རེད། ཡང་ན་ཨ་རི་གི་དབྱིན་ཇི་དེ་རེད། ད་ཨ་རི་གི་དབྱིན་ཇི་ལབ་ར་ག་ལབ་རེད། དབྱིན་ཇི་རེད་ཀྱི་ཨ་རི་བ་རེད་ལབ་ཆོག་ར། ག་རེ་རེད་ལབ་དུས་ཙམ་པོ་ལ་ངས་ག་རེ་ལབ་རེད། Neither. She's Australian. ངས་ག་ལབ་རེད། གཉིས་ཀ་མ་རེད། Neither ལབ་དུས་English ཡང་མ་རེད། American ཡང་མ་རེད། མོ་ག་རེ་རེད། She's Australian. མོ་Australian རེད་ལབ་ཆོག་ར། འདུག་སེ་བྱས། ད་ངས་ཀྱི་ད་དུང་བརྗོད་པ་གཅིག་ནང་མར་འདུག་སེ་བཤད་ཀྱི་ཡིན་ད་ར། Neither of my parents speak English. ག་ལ་རེད། Neither of my parents speak English ལབ་དུས་ངའི་ཕ་མ་གཉིས་ཀ་ག་རེ་བྱེད་ཀྱི་རེད། དབྱིན་ཇི་སྐད་རྒྱག་གི་མ་རེད་ལབ་ཆོག་ར། ལབ་དུས་ཙམ་པོ་ལ་neither ལབ་དུས་གཉིས་ཀ་གིས་བྱེད་ཐུབ་ཀྱི་མ་རེད་ལབ་ཆོག་ར། དེ་དུས་neither གི་བེད་སྤྱོད་བྱེད་སྟངས་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་ངས་ལྷན་རྒྱས་ཚོ་ལ་both བེད་སྤྱོད་བྱེད་སྟངས་ཤིག་ལབ་ཀྱི་ཡིན་ད། Both ཟེར་དུས་ཙམ་པོ་ལ་ང་ཚོས་ཀྱི་གཉིས་ཀ་ཡིན་པ། གཉིས་ཀ་དགོས་ཡོད། ང་གཉིས་ཀ་ཁོ་གཉིས་ཀ་ལབ་ཆོག་ར། གཉིས་ཀ་ལབ་ཡིན་པ་ཡིན་ན་both བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ངས་འདུག་སེ་སྐད་ཆ་དྲིས་པ་རེད་བྱས་ན། Do you want chocolate or cake ལབ་རེད་ད་ར། Chocolate དགོས་cake དགོས་ལབ་དུས་both ལབ་པ་རེད་བྱས་ན་གཉིས་ཀ་དགོས་ཡོད་ལབ་དེ་ཆགས་ཀྱི་ཡོད་ར། ད་both མཉམ་དུ་ག་རེ་ཡོད་ལབ་ན། Both མཉམ་དུ་ག་དུས་ཡིན་ན་ཡང་མིང་ཚིག་ཅིག་ཡོད་ར། That should be plural. མིང་ཚིག་མང་ཚིག plural noun དགོས་ཡོད་ར། ད་གིན་either དང་neither མཉམ་དུ་ལ་singular noun སླེབས་ཀྱི་འདུག་ད་ལྟ་both ལབ་ཚར་བ་རེད་བྱས་ན་རྒྱབ་ལོགས་དེ་ལ་མིང་ཚིག་འདི་plural དགོས་ཡོད་རེད། མང་ཚིག་དགོས་ཡོད་རེད། བརྗོད་པ་ཞིག་ནང་མར་བཤད་ཀྱི་ཡིན་ད། འདུག་སེ་བྱས་ནས་ལབ་པ་རེད་བྱས་ན། Last year I went to Ladakh and Tawang. I liked both places very much. འདས་པའི་ལོ་དེ་ནང་ལ་ང་ལ་དྭགས་དང་རྟ་དབང་ལ་ཕྱིན་ཡིན། ཨ་ནི་ངེད་ཀྱི་ས་ཆ་གཉིས་ཀ་དཔེ་དགའ་སོང་། Places ལབ་ནས་plural ཡང་བཟོས་ཡོད་རེད། དེ་ག་ལ་གཉིས་ཀ་དགའ་སོང་ལབ་དེ་ལ་both ལབ་ནས་བཞག་ཡོད་རེད། I liked both places very much. Okay, ད་བརྗོད་པ་གཉིས་པ་ཞིག་ནང་འདུག་སེ་བཤད་པ་རེད་བྱས་ན། It was a great football match. Both teams played very well. Teams ལབ་སོང་ར། Plural བཟོས་སོང་། Both teams played very well. ད་འདི་ང་ཚོ་གི་FIFA World Cup final འདི་ལབ་ན་ཡང་འགྲིག་ས་རེད། ཊིམ་གཉིས་ཀ་ཤོག་ཁག་གཉིས་ཀ་རུ་ཁག་གཉིས་ཀ་དཔེ་ཡག་པོ་རྩེས་སོང་། འགྲན་བསྡུར་མཐའ་མ་དེ་ག་རེ་ཆགས་སོང་། དཔེ་ཡག་པོ་ཆགས་སོང་། Both teams played very well. ཊིམ་གཉིས་ཀ་དཔེ་ཡག་པོ་རྩེས་སོང་། Football final དེ་དཔེ་ཡག་པོ་བྱུང་སོང་ལབ་ཆོག་ར། འདི་བྱས། ད་ལས་སླ་པོ་བྱས་ནས་ལབ་པ་རེད་བྱས་ན། I liked both. ངེད་ཀྱིས་གཉིས་ཀ་དཔེ་སྣང་བ་འགྲོ་སོང་། I liked both. མི་གཉིས་ཡོད་པ་ཡིན་ན། I liked both of them. ར། ཡང་ན་ཅ་ལག་གཉིས་ཡོད་པ་ཡིན་ན། I liked both of these products. ར། ང་དེ་ལ་ཡོད་པའི་ཅ་ལག་གཉིས་ཀ་ང་དཔེ་དགའ་གི་འདུག་འདུག་སེ་བྱས་ནས་ང་ཚོ་གི་both བེད་སྤྱོད་བྱེད་སྟངས་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་མཐའ་མ་དེ་ལ་ངས་ལྷན་རྒྱས་ཚོ་ལ་ད་རིང་བརྙན་ཐུང་དང་འབྲེལ་བ་ཡོད་པའི་དྲི་བ་གཉིས་དྲི་གི་ཡིན་ད་ར། Fill in the blank. བར་སྟོང་རྒྱག་མཁན་འདྲ་བོ་ཅིག་རེད། ལན་འདི་གའི་ལྷན་རྒྱས་ཚོ་གི་མཆན་གྱི་སྡེ་ཚན་ནང་བྲིས་བཞག་རོགས་གྱིས། འདི་གའི་ནང་ལོགས་ལ་ང་ཚོ་གི་དེ་འདྲ་either, neither, both དེ་གསུམ་ནང་གཅིག་བྲིས་ཡ་རེད། ད་དང་པོ་དེ་ཅིག་གཟིགས་རོགས་གྱིས། Tenzin has two sisters and a brother. Dash sisters are married. བསྟན་འཛིན་ལ་ཨ་ཅག་གཉིས་དང་ཅོ་ཅོ་གཅིག་ཡོད་རེད། ཨ་ནི་sisters ད་ཨ་ཅག་གཉིས་ཀ་ཆང་ས་བརྒྱབ་ཚར་རེད་ལབ་ར། མིང་ཚིག་མང་ཚིག་རེད་དོ། མིང་ཚིག་མང་ཚིག་ཡིན་ན་ང་ཚོ་གི་གཉིས་ཀ་ལབ་ནས་both ལབ་ནས་བྲིས་དགོས་ཡོད་ར། དེ་ནང་ལོགས་ལ་either དང་neither གཉིས་དེ་ང་ཚོ་གི་མིང་ཚིག་གཅིག་གཅིག་མཉམ་བྲིས་ཀྱི་ཡོད་ར། སོང་ཙང་both sisters are married. ཨ་ཅག་གཉིས་ཀ་ཆང་ས་བརྒྱབ་ཚར་ཤག་གཉིས་པ་དེ་ལ། It was not a good football match. རྐང་རྩེད་སྤོ་ལོ་འགྲན་བསྡུར་དེ་ཡག་པོ་གང་ཡང་བྱུང་མ་སོང་། Dash team played well. ད་ཡག་པོ་བྱུང་མེད་པ་ཡིན་ན་ཊིམ་གཉིས་ཀ་རུ་ཁག་གཉིས་ཀ་ཤོག་ཁག་གཉིས་ཀ་གིས་ཡག་པོ་རྩེ་མ་སོང་ལབ་ར། བྱས་ཙང་ང་ཚོ་གི་ད་ལྟ་team ལབ་དེ་ལ་ཡང་S མི་འདུག་ཊིམ་གཅིག་པོ་གཅིག་singular གཅིག་ཚིག་བཞག་འདུག་ར། ཡག་པོ་རྩེ་མ་སོང་ལབ་ཡིན་ན་neither team played well. ཊིམ་གཉིས་ཀ་ཡག་པོ་རྩེ་མ་སོང་། དེ་འདྲ་བྱས་ནས་ང་ཚོ་གི་སློབ་ཚན་འདི་ཚར་བ་ཡིན། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་འདྲ་བོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕན་མཁན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་རོགས་གནང་། ཨ་ནི་སང་ཉིན་ལྷན་རྒྱས་ཚོ་བསྐྱར་དུ་མཇལ་ཡག་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་འཇགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།